ང་ཚོས་འདི་གི་སྔོན་རྩིས་ཀྱི་གསུང་བཤད་ནང་ལོགས་ལ་མཚོན་པ་ཡིན་ན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་སྟངས་འདྲ་ཞིག་མཚོན་པ་ཡིན་ན། ད་ཁ་སང་དེའི་སྐོར་ལ་བསྐྱར་དུ་མང་པོ་བཤད་དགོས་ཡ་ཡོད་མ་རེད། གང་ལྟར་སྒོ་རྒྱག་པའི་འཆར་གཞི་རང་ཡོད་རེད། དེ་ཡིན་དུས་ད་དེའི་སྐོར་ལ་ང་ཚོ་འདྲ་ཞིག་མཚོན་པ་ཡིན་ན། ད་བསྐྱར་ཞིབ་བྱས་ནས་ཚོགས་ཆུང་བཙུགས་ན་རེད་མ་བཙུགས་ན་རེད། འགྲོ་སྟངས་གནས་སྟངས་དེ་ལ་ག་རེ་འགྲོ་བཞིན་ཡོད་རེད་ལབ་དུས། རྟ་ལ་ཆུ་འཐུང་འདོད་མེད་ན་དེ་གཉའ་ནས་མར་མནན་ན་ཡང་དེའི་ཆུ་དེ་ཡག་པོ་འཐུང་ཐུབ་ཀྱི་མ་རེད་ཟེར་ཡག་གི་གནས་སྟངས་ཤིག་བྱས་ཙང་དེ་འདྲ་ཡིན་དུས། དེ་འདྲ་ཞིག་རེད། གང་ལྟར་དེ་འདྲ་ཞིག་མཚོན་པ་ཡིན་ན་འཛམ་བུ་གླིང་གི་གནས་སྟངས་ཀྱི་ཐོག་ནས་སྤྱིར་བཏང་དངུལ་ཁང་ལ་དེ་ཁེ་བཟང་ཡོད་པ་གི་གནས་སྟངས་ཅིག་རེད་གོ་རེད། བྱས་ཙང་དེ་ཚོ་གི་ཐོག་ནས་གཅིག་རེད། གཉིས་པ་དེ་ལ་ང་རང་ཚོ་རྡ་རམ་ས་ལ་ལ་སླེབས་ནས་ད་ལྟ་གི་བར་དུ། ལྷག་པར་དུ་འདས་པའི་ལོ་20་གི་རིང་ལ་བསྐྱར་ཞིབ་བྱས་ན། རྡ་རམ་ས་ལ་གི་རིགས་རྡོག་རྡོག་དེའི་ནང་ནས་འགྲོ་སོང་ཆེ་ཤོས་དེ་པར་སྐྲུན་གྱི་སྒང་ལ་བཏང་གི་ཡོད་རེད། དེ་གི་གནས་སྟངས་སྐོར་ལ་ག་ལ་གང་འཚམ་རྒྱུས་མངའ་ཆེན་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། ད་སྣར་ཐང་པར་ཁང་དེ་སྒོ་རྒྱབ་ཡག་གི་གཏན་འཁེལ་ནས་འབྲེལ་ཡོད་ཀྱི་ལས་བྱེད་དེ་ཚོ་ཕན་ཚུན་གྱི་གནས་སྟངས་ག་འདྲ་ཆགས་མིན་ཚང་མས་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་དུས། ད་ལྟའི་གནས་སྟངས་སོང་ང་ལ་ཡ་དེ་གི་ཅིག་བྱུང་དང་སོང་། ད་གང་ལྟར་དམིགས་ཡུལ་ཁོ་ལས་ཀ་བྱེད་བཞག་རྒྱུ་གི་ཁེ་བཟང་དང་། ཕར་འགྲོ་སོང་བཏང་ང་ཐུབ་ཐུབ་མི་ཐུབ་ཀྱི་གནས་སྟངས་ཤིག་སོང་ང་དེ་གསལ་བོ་རེད། དེ་སྤྱིར་བཏང་གི་དེ་འདྲའི་གནས་སྟངས་ཡོང་གི་ཡོད་སྲིད་ཀྱི་རེད། དེ་ནས་ལོ་ཁ་ཤས་སྔོན་ལ་དེ་ནས་པར་སྐྲུན་གྱི་འཕྲུལ་ཆས་ཆེན་པོ་དེ་ཚོན་མདོག་ཡོངས་རྫོགས་དེ་གཅིག་ལ་པར་རྒྱབ་ཐུབ་ཡག་གི་འཕྲུལ་ཆས་འབུམ་110་ཅིག་གི་འགྲོ་སོང་ཅིག་ཉོས་ཡོད་རེད། ཡིན་ན་དེ་གི་བེད་སྤྱོད་དེ་ག་ཚད་བྱུང་གི་ཡོད་མེད་སྐོར་ལ་ང་ཚོ་གྲོས་ཚོགས་འདི་ནང་ལ་མང་པོ་བྱུང་རེད། ཡིན་ན་ད་སྤྱིར་བཏང་ང་ཚོ་གི་ཕ་ཡུལ་གྱི་གཏམ་དཔེ་ཞིག་ལ། བུ་དེ་བུ་ར་ཡིན་པ་གཅིག་པོ་གིས་འགྲིག་གི་མ་རེད། བུ་དེ་ཡང་བུ་ར་ཡིན་དགོས་རེད་ལབ་ཞོར་རེད། བུ་ར་ལབ་ན་མེ་མདའ་ཞིག་གི་མིང་རེད། བྱས་ཙང་དེ་འདྲ་ཡིན་དུས་གཙོ་བོ་དེ་ཅ་ལག་ཡག་པོ་ཡོད་པ་གཅིག་པོ་གིས་འགྲིག་གི་ཡོད་མ་རེད། དེའི་སྒང་ལ་མི་ཡང་བེད་སྤྱོད་བཏང་ཐུབ་ངེས་ཀྱི་ཚད་ལྡན་ཅིག་དགོས་ཀྱི་ཡོད་རེད་ཟེར་གནས་སྟངས་དེ་རེད། བྱས་ཙང་ད་དེ་འདྲ་ཡིན་དུས་དེ་ཚོ་གི་གནས་སྟངས་ཚང་མ་སྒོ་རྒྱག་ཡོང་སྐབས་དེ་ལ། མ་འོངས་པ་ལ་ང་ཚོའི་གངས་ཅན་སྐྱིད་གཤོངས་ཀྱི་ར་བ་འདིའི་ནང་ནས་དེབ་པར་སྐྲུན་བྱེད་ཡག་གི་ལ་སོགས་པ་ཧ་ཅང་གི་མང་པོ་ཞེ་པོ་ཅིག་ཡོང་ཡ་ཡིན་པ་དེ་གཏན་འཁེལ་ཚར་རེད། བྱས་ཙང་འདི་རེད་དེ། འདི་ཚོ་གནས་སྟངས་མང་པོ་ཞིག་གི་ཐོག་ནས། ད་ལྟའི་དུས་ཚོད་ལ་ལོ་གཅིག་གི་འགྲོ་སོང་དེ། ང་ཚོ་འདིའི་གཡས་གཡོན་གཅིག་པོ་ནས་བརྩིས་ན་ཕོན་ཆེན་པོ་ཞེ་པོ་ཅིག་འགྲོ་གི་རེད་བསམ་གི་འདུག་ང་རང་འདྲ་ཞིག་མཚོན་པ་ཡིན་ན་མང་པོ་ཞེ་པོ་ཅིག་གིས་འབྲེལ་ཡོད་ཀྱི་ཐོག་ནས་འགྲོ་སོང་བཏང་མྱོང་བ་དང་བཏང་བཞིན་པ་དང་གནས་སྟངས་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་དེ། གང་ལྟར་ང་ཚོ་གི་ལས་མི་ཚད་ལྡན་དང་ཡག་པོ་ཞིག་བྱུང་ཡིན་པ་ཡིན་ན་ཁེ་བཟང་ངེས་པར་དུ་ཡོད་པའི་གི་སྡེ་ཚན་ཅིག་དེ་ཡང་ཆགས་དགོས་ཡག་གི་གནས་སྟངས་ཅིག་ནི་རེད་བསམ། དེ་འདྲ་ཡོང་གི་འདུག་བྱས་ཙང་དེ་གཅིག་ཡིན། ད་དེ་དང་དེ་མཚོན་པའི་གི་གནས་སྟངས་མང་པོ་ཞེ་པོ་ཅིག་ང་ཚོ་གི་བསྡུ་གསོག་མར་གློད་ཡོང་དུས། མཐར་ཐུག་གི་ངའི་དྲི་བ་དེ་ག་རེ་ཡིན་ལབ་ན། ད་ང་ཚོས་རང་ཁ་རང་གསོ་བྱེད་ཡག་གི་ཐབས་ལམ་འདྲ་དེ་གཞན་དག་ག་རེ་ཡོད་རེད། གང་ལྟར་རོགས་དངུལ་བཏོན་རང་རེད་མ་གཏོགས་པའི་གི་ཚུར་ཡོང་འབབ་བཟོ་ཡག་གི་ལམ་ཁ་ཡོད་རྒྱུ་གི་གནས་སྟངས་འདྲ་དེ། དེ་འདྲའི་གང་ཡང་ང་ནི་གས་མཐོང་མ་སོང་སྟེ། ད་ཡིན་ན་ཡང་གང་ལྟར་མ་མཐོང་བ་དེ་མ་མཐོང་བ་རེད་མ་གཏོགས་པའི་གི་མེད་པ་དེ་ཡིན་གྱི་མ་རེད། བྱས་ཙང་དེ་འདྲ་ཡིན་དུས་འདི་འདྲའི་གི་ཐོག་ནས་ཟེར་ཡ་དེ་འདྲའི་ཅིག་གསུང་ཡ་ཡོད་རྒྱུ་དེའི་སྐོར་ལ་བཀའ་ལན་ཅིག་གནང་རོགས་གནང་ཟེར་ཡ་གཅིག་ཡིན། དེ་ནས་སྤྱི་ཡོངས་ཀྱི་ད་ང་ཚོ་ཁ་སང་སྔོན་རྩིས་གྲོས་ཚོགས་ནང་ལ་མང་ཤོས་བཤད་བསྡད་ཡ་གི་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བའི་གི་ས་ཡ། ས་ཡ་མ་རེད། བྱེ་བ་30། ད་25་ནས་སྐྱེད་ཀ་བསྡོམས་པའི་30་ཐམ་པ་ཟེར་ཡ་དེ་རེད། ལོ་སྔོན་མ་གི་སྔོན་རྩིས་ཀྱི་ནང་ལ་སྤྱིར་བཏང་གི་དེ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་དེའི་ནང་ལ་ཡོད་རེད། ད་ད་ལོ་འདྲ་ཞིག་ཡིན་པ་ཡིན་ན་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས། རྡོག་རྡོག་མདོར་བསྡུས་ནས་བཤད་ན། མ་འོངས་པ་ལ་མི་མང་ནང་ལ་བུན་གཏོང་བྱ་ཡག་ལས་གཞི་དེ་འགག་གི་མ་རེད། ང་ཚོ་གི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་སྒང་ནས་ཅིག་སོ་ཊ་ཚོང་གཉེར་ཡིན་པ་ཡིན་ན་འདྲ། ད་ག་ནང་བཞིན་གྱི་དེ་དང་མཚུངས་པའི་གི་སྤྱི་ཚོགས་ནང་ལ་བུན་གཏོང་བྱ་ཡག་དེ་འགག་གི་མ་རེད་ཟེར་ནས་ཁ་སང་དཔལ་འབྱོར་བཀའ་བློན་གྱིས་ལས་བསྡོམས་སྐབས་ལ་གསུངས་ཡོད་རེད། དེ་ནས་ད་ཅི་གོང་དུ་ཕྱག་སྦྲེལ་གྱིས་རགས་ཙམ་གསུངས་སོང་། བྱས་ཙང་ང་དེའི་སྐོར་ལ་དོགས་པ་གཅིག་པ་ཡོད། ད་ངས་ཁ་གསལ་ཙམ་བཤད་བཞག་གི་ཡིན། ག་རེ་བྱས་ལབ་ན་གངས་ལྗོངས་དཔལ་འབྱོར་མི་ད་ལྟ་ང་ཚོ་གི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་དེ་ཁེ་མེད་ཀྱི་ངོ་བོ་ལ་དེབ་སྐྱེལ་བྱས་བཞག་པའི་སྡེ་ཚན་ཅིག་རེད། བྱས་ཙང་དེ་ནས་དེ་དེའི་གི་ནང་ལ་ད་ཁ་སང་ང་ཚོ་གི་གནས་སྟངས་མང་པོ་ཞིག་ཁྲིམས་ལུགས་དང་དེའི་གི་འགྲེལ་བཤད་སྒང་ནས་བཤད་དགོས་རེད། ད་ཕྱོགས་གཅིག་ནས་མི་མང་གི་ནང་ལ་བུན་གཏོང་གི་ལས་གཞི་དེ་ལ་དུས་ཡུན་ཐུང་ཐུང་གི་ནང་ལ་སྐྱེད་ཀ་ཞིག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ལོ་གཅིག་གི་ནང་ཟླ་བ་3། ད་ཟླ་བ་6་དེ་འདྲའི་གི་ནང་ལ་སྤྱིར་བཏང་གི་རྩ་བའི་སྐྱེད་ཀ་ཆུང་ཆུང་རེད་དེ། ཟླ་བ་གི་དུས་ཚོད་དུ་སྒུག་ན་དེ་འདྲའི་གི་སྐྱེད་ཀ་ཆུང་ཆུང་ཞིག་རག་གི་མ་རེད། ཁོ་འགྲོ་སྟངས་ཅིག་དེ་ཡིན་དུས། གནས་སྟངས་འདིའི་ཐོག་ནས་བལྟས་ན་དེ་ཡང་ཚོང་ལས་ཤིག་གི་ངོ་བོ་ལ་འགྲོ་གི་རེད། བྱས་ཙང་དེ་འདྲ་ཡིན་དུས། ད་ལྟ་ང་ཚོ་གི་སྡེ་ཚན་དེ་ནི་དེ་ནི་ཚོང་ལས་དང་འབྲེལ་བ་ཡོད་པ། མི་ལ་དེ་འདྲའི་གི་བུན་གཏོང་བྱ་གི་ལས་གཞི་དེ་ཚོ་སྤེལ་ཆོག་གི་རེད་ཆོག་གི་མ་རེད། དེ་ཚོ་ཡང་ཁྲིམས་སྒྲིག་གི་ཐོག་ནས་གནས་སྟངས་ག་འདྲ་ཡོད་རེད་ཟེར་ཏེ། ད་ང་རང་གི་སེམས་ལ་རང་བཞིན་གྱི་དྲི་བ་ཆེན་པོ་བྱས་ནས་གཅིག་སླེབས་སོང་། དེ་དེ་དེ་ཡིན། དེ་ནས།